གཙོ་ཆེ་ཤོས་ད་རིང་ང་ཚོ་གདུང་སེམས་མཉམ་སྐྱེད་ཞུ་ས་ཡུལ་དེ་གཞིས་བཞུགས་བོད་མི་ཆགས་ཀྱི་ཡོད་རེད། ཞུ་མཁན་ང་ཚོ་བཙན་བྱོལ་བ་ཚོ་རེད། དེ་ཡིན་དུས་སྒང་ལ་ཡ་གནས་སྟངས་དེ་དང་འབྲེལ་ནས། དྲན་སྐུལ་ལྟ་བུ་ཁ་ཤས་ཅིག་ཞུ་དགོས་འདྲ་བ་ཅིག་དྲན་སོང་། དང་པོ་དེ་ལ་ཡ་ང་ཚོའི་འདི་གི་དོན་ཚན་གཉིས་པ་ལ་འཁོད་པ་ནང་བཞིན་རེད། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ། ཡབ་ཡུམ་དང་ཞབས་དྲུང་རིན་པོ་ཆེ་གཙོས་པའི་རྒྱ་ནག་བཙོན་འོག་ལ་བཅུག་ནས་ཡ་མི་ལོ་བཅུ་ཕྲག་གཉིས་བརྒལ་འགྲོ་གི་ཡོད་རེད། དམིགས་བསལ་དེ་དང་མཉམ་དུ་ཡ་ཞབས་དྲུང་རིན་པོ་ཆེ་འདྲ་བ་ཅིག་ཡིན་པ་ཡིན་ན་ད་ལྟ་བར་དུ་ཡ་རྒྱ་ནག་གི་བཙོན་ལ་ཡ་95ཕྱི་ཟླ་5པའི་ཏ་རིག་17ལ་ཡ་གནམ་ཐང་ལ་འཛིན་བཟུང་བྱས། 97ལོ་ལ་ལོ་6གི་ཁྲིམས་ཐག་གཅོད་ནས་བྱས་ལ་ཡ། དུས་ཡུན་ཚང་ནས་ད་ལྟ་ཆ་ལ་གར་སོང་ཆ་མེད་འགྲོ་གི་ཡོད། གནས་སྟངས་དེ་གིས་མཚོན་པའི་གི་ཐོག་ལ་ཡ། ཞབས་དྲུང་རིན་པོ་ཆེ་གསུང་གཅིག་རྣམ་པ་ཚོ་ལ་ཡ་དྲན་སྐུལ་བྱས་ན་དྲན་སོང་། ཞབས་དྲུང་རིན་པོ་ཆེ་གིས་ཡ། པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ། ནོར་བ་འཁྲུལ་བ་མེད་པ་གཅིག་ནོར་བ་འཁྲུལ་བ་མེད་པ་གཅིག་བོད་མི་རིགས་ལ་རྩིས་སྤྲད་ཐུབ་ན་ང་ཤི་ཡང་འགྱོད་པ་མེད་ཟེར་དེ་འདྲ་བློས་བཏང་བྱས་ཡོད། དེ་ཡིན་དུས་སྒང་ལ་ཡ། བཙན་བྱོལ་ནང་ལོགས་ལ་ཡ་མི་ལོ་བཅུ་ཕྲག་དེ་ཚད་ཅིག་རིང་ལ་ཡ། ཞབས་དྲུང་རིན་པོ་ཆེ། ༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་གསུང་ཅི་སྒྲུབ་ཀྱི་ཐོག་ནས་ཡང་སྲིད་འཚོལ་ཞིབ་ནང་ལོགས་ལ་འཛུལ་ནས་སུ་ཚ་ཆ་བློས་བཏང་བྱས་ཡོད་རེད། ད་རྒྱལ་སྤྱིའི་ནང་ལོགས་ལ་དྲང་བདེན་གྱི་ཚོགས་འདུ་ལ་ཡ་ཞུ་གཏུག་ཅིག་བྱེད་དགོས་ཟེར་མཁན་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་སུ་བྱུང་ཡོད་རེད་པ། དེས་མཚོན་པའི་པཎ་ཆེན་རིན་པོ་ཆེ་ཡབ་ཡུམ་དང་དགེ་འདུན་ཆོས་ཀྱི་ཉི་མ། ད་ངའི་ལོ་རྒྱུས་ནང་ལོགས་བལྟས་པ་ཡིན་པ་ན། སྒོ་ཤེས་རབ་རྒྱ་མཚོ་རེད། གྲྭ་རིན་ཆེན་ཚུལ་ཁྲིམས་རེད། ཁོང་རྣམ་པ་ཚོ་གིས་ཡིན་ཡང་གྲྭ་པ་གྲྭ་རྐྱང་གཅིག་གི་ཐོག་ནས་མི་རིགས་འདི་གི་བདེ་སྡུག་དང་ལས་དབང་ལ་ཡ་བཏང་བཏང་ནས་རང་གི་སྐད་ཡིག་དང་ལོ་རྒྱུས་ཀྱི་ཐོག་ལ་ཡ་བློས་བཏང་བྱས་ནས་སྒོ་ཤེས་རབ་རྒྱ་མཚོ་ལོ་10ཁྲིམས་ཐག་ཆོད་རེད་ཡོང་ད་རེད། ཁོང་གི་དེབ་དེ་ཚོ་ཀློག་ན་ཁོང་གིས་འདི་མཚོན་ཐུབ་ཀྱི་རེད། སེམས་ཤུགས་དང་ལ་རྒྱ། བཙན་བྱོལ་ནང་ལོགས་ལ་ཡ་གཞིས་བཞུགས་བོད་མི་ཚོ་གིས་དཀའ་སྡུག་དེ་འདྲས་ཅིག་མྱོང་གི་འདུག་ང་ཚོས་དེ་གི་ཆེད་དུ་ལས་འགུལ་ཅིག་སྤེལ་དགོས་ཟེར་ནས་ཚོགས་པ་སྐྱིད་སྡུག་སེར་སྣ་ཁྲིད་དགོས་ཡོད། ཟུར་པ་ནང་ལོགས་སེར་སྣ་ཁྲིད་དགོས་ཡོད། དེ་མེད་ན་གོང་དུ་ཤ་འདྲེ་གཅིག་གིས་ཞུས་སོང་། ང་ཚོ་གཞིས་བཞུགས་བོད་མི་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་དང་དེ་ཁ་ཐུག་ནང་གི་ལག་སྟོང་རེད་ཟེར་ན་ཡང་མ་འགྲིག་ཞེ་དྲག་ཡོད་མ་རེད། གནས་སྟངས་དེ་གི་ཐོག་ལ་ངས་རྣམ་པ་ཚོ་ལ་དྲན་གསོ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ལ་ཐོག་མར་ཕེབས་ནས་བོད་མི་འདི་བོད་གཞུང་བཙུགས་དགོས་ཡ་དེ། ང་ཚོ་ནང་ཁུལ་གྱི་ཐོབ་ཐང་རྩོད་ཡ་ཆེད་དུ་བཙུགས་ཡོད་མ་རེད་བ། གཞིས་བཞུགས་བོད་མི་གི་མགྲིན་ཚབ་མཚོན་ཡ་གཅིག་དང་གཞུང་ས་དགའ་ལྡན་ཕོ་བྲང་དེ་སྐུ་ཚབ་མཚོན་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གྱི་བདག་དབང་ཡོད་པ་དེ་ཡ་བདེན་དཔང་བྱེད་ཐུབ་ཡ། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་མི་བསད་ཁྲག་སྦྱོར། བོད་མི་འབུམ་ཕྲག་མང་པོ་གི་ཚེ་སྲོག་དེ་ལ་ཡ་རྒྱལ་སྤྱི་གི་ཐོག་ལ་ཡ་ཕོ་ཉ་ཟེར་ན་རེད། མགྲིན་ཚབ་པ་ཟེར་ན་རེད། ང་ཚོས་བྱེད་ཐུབ་ཡ་གི་ཆེད་དུ་བཙུགས་ཡོད་རེད་བ། དེ་བྱེད་དུས་ད་ལྟ་ཆ་ལ་ཡ་ང་ཚོས་རྒྱལ་སྤྱི་གི་ཐོག་ལ་ཡ་མགྲིན་ཚབ་པ་བྱེད་ཐུབ་ཀྱི་རེད་བས། གསལ་བྱེད་ཐུབ་ཀྱི་རེད། གོང་ས་མཆོག་དགུང་གྲངས་88་89ལ་ཕེབས་འགྲོ་གི་ཡོད། ང་ཚོའི་བཙན་བྱོལ་གྱི་འདུག་ཆ་ནི་ཉིན་རེ་ནས་ཉིན་རེ་ཇེ་སྡུག་ཇེ་སྡུག་འགྲོ་གི་ཡོད། རང་ཚད་བཞག་མོ་ཕར་བཞག་ཆ་ཚང་གི་ལག་པ་སྙིང་ག་ལ་བཞག་དགོས་ཀྱི་རེད་བ། དེ་ཡིན་དུས་གང་ལ་ང་ཚོ་གནས་སྟངས་དེ་ལ་གདོང་ཅིག་རྒྱག་དགོས་ཀྱི་འདུག་དྲན་གྱི་འདུག་གདོང་མ་རྒྱག་ནས་མཁས་པོ་འགྲོ་འདོད་པ་ཡིན་ན། ང་ཚོ་དུས་གཅིག་ལ་ཡ་རང་གཞན་གང་ག་བློ་ཕམ་བྱེད་ཡག་གི་གཞི་གཅིག་ལ་ཡོང་ཡག་གི་ཉེན་ཁ་འདུག་དེ་གཞིས་བཞུགས་བོད་མི་ཚོ་ལ་ཡ་ང་ཚོས་ལྷག་པར་དུ་2008ནས་མི་རབས་གཞོན་པ་157གྱིས་སྐུ་གཟུགས་མཆོད་མེ་ཕུལ་ཡོད། ད་དེ་ཡིན་ཚར་རེད། བཙན་བྱོལ་ལ་དེ་གི་རྒྱབ་ལ་མཇུག་སྐྱོང་གསལ་བྱེད་དགོས་ཡོད། ད་ལྟ་ཤ་འདྲེ་གཅིག་གིས་གསུངས་སོང་གོང་དུ་ད་ལྟ་རྒྱལ་སྤྱི་གི་ནང་ལོགས་ལ་མིང་དེ་ཚོ་ཚོགས་འདུ་ཁག་ཁ་སང་ངས་རྒྱུན་ལས་ནང་ལོགས་ལ་ང་བསམ་ཚུལ་དེ། རྒྱལ་སྤྱི་གི་ཚོགས་འདུ་ཁག་གི་གྲོས་ཆོད་བཞག་ན་ཕན་ཐོགས་ག་རེ་ཡོད་རེད། སྔ་མ་ཡིན་ན་རྒྱལ་སྤྱི་གི་ཚོགས་སྡེ་ཁག་གིས་གྲོས་ཆོད་བཞག་རང་བཙན་སླར་སྒྲུབ་ཚོགས་པ་དང་གཞོན་ནུ་བུད་མེད་ཚོགས་པའི་གཞུང་འབྲེལ་མ་ཡིན་པ་དེ་མཇུག་སྐྱོང་བྱས་ནས་སྐད་འབོད་བཏབ་བདེན་པ་བདེན་མཐའ་གསལ་ནས་འདུག་ད་ལྟ་ང་ཚོ་བཙན་བྱོལ་ལ་སྐད་འབོད་བྱེད་མཁན་མེད་པ། གང་ག་གི་དཔང་པོ་འདྲ་ཅིག་བྱས་ནས་ཅིག་ཡོད་པའི་བཟོ་འདྲ་བོ་བསྡད་བསྡད་ཡ་དེ་གི། ཆོས་དོན་གྲོས་ཚོགས་ལ་སླེབས་དེ་ལ་བརྟེན་ནས་ཟེར་ན་མི་འདུག་གང་ལྟར་ཕྱི་རྒྱལ་ཡུལ་གྲུ་མང་པོ་ཅིག་ལ་སྐོར་ར་རྒྱག་ཡ་གོ་སྐབས་བྱུང་སོང་། གཞན་གྱི་དུས་ཚོད་དྲངས་ཏེ་འགྲོ་སྟངས་མ་ཤེས་བསྡད་འདུག་ད་འཐབ་རྩོད་ག་རེ་བྱེད་དགོས་རེད། ང་ཚོའི་འཐབ་རྩོད་དེ་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ་བོ་དེ་འདྲའི་ཐད་ཀྱི་དེ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས་མ་འོངས་པ་ལ་ཡ། མགོ་ལོག་བཙན་ངན་གྱི། ང་རང་ཚོ་ཆགས་ཡག་གི་ཉེན་ཁ་འདུག་ད་གང་ག་གི། གནས་སྟངས་དེ་ངས་རྣམ་པ་ཚོ་ལ་དྲན་སྐུལ་ཅིག་བཏིང་། གནས་སྟངས་གཉིས་པ་དེ་བཙན་བྱོལ་ནང་ལོགས་ཀྱི་གནས་སྟངས་འདི་རེད། ད་གཞིས་བཞུགས་བོད་མི་ཚོ་གི་འབོད་སྒྲ་ནང་ལོགས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཟེར་ཡ་དེ་རེད་ལོས་ཡིན། ཆོས་ཕྱོགས་ཀྱི་ཐོག་ལ་ཡིན་པ་ཡིན་ནའི་རེད། ལོ་རྒྱུས་ཀྱི་ཐོག་ལ་ཡིན་པ་ཡིན་ནའི། དེ་གངས་ཅན་པའི་སྔོན་ཆད་ལ་ཕེབས་པ་རེད། ཡིན་པ་ཡིན་ན་ཡང་། འདི་གི་ཕྱི་ཟླ་4པ་ཟེར་ལ་གོང་ས་མཆོག་གིས་ཆོས་ཕྱོགས་ཀྱི་ཐོག་ལ་བྱས་ན། བྱམས་དང་བརྩེ་བའི་གི་ཐོག་ནས་འཇིག་རྟེན་པས་བྱས་ན། མ་ཡི་བུ་ལ་བརྩེ་བ་བཞིན་དུ་རྒྱ་གར་བུ་ཕྲུག་ཅིག་ལ་བྱམས་སྐྱོང་གནང་ཡ་དེ་འབྲེལ་སྒྲ་ལོག་པ་མང་པོ་ཅིག་བྱས་ཡོད། སྐབས་དེ་དུས་ལ་ཡ་ངེད་ཀྱི་སེམས་ནང་ལོགས་ཚོར་བ་གི་ཐོག་ནས་ཐུགས་རྗེ་ཆེ་ཞུ་དགོས་ཡ་དེ་ཧི་མ་ལ་ཡ་གི་མི་རིགས་དང་ལྷག་པར་དུ་ཡ་ལ་དྭགས་ཀྱི་མི་རིགས་རྒན་གཞོན་ཡོངས་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ། བླ་མ་གཅིག་ཡིན་པ་དང་ང་རང་ཚོ་གང་ག་དད་པ་བྱེད་ས་གཅིག་ཡིན་པ་གནས་སྟངས་དེ་ཚོ་གཞི་ལ་བཞག་པའི་ཐོག་ནས་རྣམ་པ་ཚོ་གི་དངོས་སུ་དོན་ནས། ལ་དྭགས་ཡ་ལ་ཡ་NDTVགི་དེ་འདྲའི་གི་གསར་འགོད་པ་དེ་ཚོ་སླེབས་པ་ཡིན་ན་ཅི་དྲན་རྩ་བ་ཉིད་ནས་ཡོང་བཅུག་གི་མེད་ཟེར་ཏེ་གྲོས་ཆོད་དེ་ཚོ་སོ་སོ་རྒྱལ་ཁབ་ཅིག་འོག་ལ་ཡོད་པའི་ཆ་ནས་རང་དབང་དང་ཐོབ་ཐང་ཆ་ཚང་ལོངས་སུ་སྤྱད་ནས་རྒྱབ་ལ་ཡ་ལངས་པ་དེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཡ་དེ་ལ་དྭགས་ཀྱི་མི་རིགས་ཡོངས་ལ་ཡ་ཞུ་གི་ཡོད། དེ་གི་རྗེས་ལ་ཡ། སྤྱི་ཚོགས་ལ་བཤད་མཁན་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱིས་གང་ཡང་བྱེད་ཀྱི་མི་འདུག་བ་ཟེར་ཏེ། ཅིག་ད་རིང་མཁྱེན་རྟོགས་ཀྱི་ཚུལ་དུ་ཡིན། སྤྱི་འཐུས་ལྷན་ཚོགས་ཀྱི་སྐབས་དེ་དུས་ཡ་སེམས་ཚོར་ཡོང་ནས་རྒྱུན་ལས་11དེ་སྤྱི་འཐུས་ལྷན་ཚོགས་ཀྱི་ངོ་ཚབ་ཚན་པའི་ཐོག་ནས་ཨ་རིའི་བོད་ཀྱི་གློག་འཕྲིན་ཁང་ལ་ཡ་ཡི་གེ་བཏང་པ་རེད། ཐོག་མར་སྤྱི་ཚོགས་ནང་ལོགས་ལ་གླེང་སློང་ཁོ་ནས་ཡོང་མཁན་གྱི་རྣམ་པ་ཚོ་གི་ཡུལ་གྲུ་དེ་རེད་ད་ཟེར་ཏེ། གླེང་གཞི་དེ་རེད། ཡིན་པ་ཡིན་ན་མེད་ཟེར་མཁན་དེ། ཨ་རིའི་བོད་སྐད་རླུང་འཕྲིན་ཁང་གི་འགན་འཛིན་གྱི་ངོས་ནས་ཚེ་ཡི་གེ་བཏང་ཡོད། དགོངས་སེལ་ཞུས་ཡོད། ཡག་པོ་ཞེ་དྲག་རེད། སྐྱོན་ཡོད་སེལ་བྱེད་ཀྱི་ཡིན་ཟེར། སྐབས་དེ་དུས་ལ་ཡ་སྤྱི་འཐུས་རྒྱུན་ལས་ཀྱི་ངོས་ནས་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་ཚོ་ལ་ཡི་གེ་ཅིག་བཏང་ཡོད། ཨ་ལན་ད་ལན་ཡོད་མ་རེད། སྒེར་སོ་སོ་གི་ནང་ཚན་ཚང་ནས་བཏང་དགོས་ཡོད་མ་རེད། སེམས་ཚོར་གཅིག་གི་ཐོག་ནས་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་ཡིན་པའི་ཆ་ནས། སྤྱི་འཐུས་རྒྱུན་ལས་ཀྱི་མིང་གི་ཐོག་ནས་བཏང་ཡོད་རེད། ཨ་ལན་གང་ཡང་ཡོད་མ་རེད། ཡིན་ནའི་ངས་རྒྱ་ཆེའི་མི་མང་ལ་ཞུ་ཡ་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་བྱེད་དགོས་ཡོད་རེད་དེ། ཨུན་དང་ཨུན་ལ་ཡ། དེ་འདྲའི་གི་ང་རྫིག་ཁོ་རྫིག་ཟེར་ཡ་དེ་གི་གནས་སྟངས་མང་པོ་ཅིག་བྱེད་ཡ་ལ་ཁག་པོ་འདུག་ད་རེས་དེ་རྣམ་པ་ཚོ་ལ་ཡ་བོད་པོ་ཆེད་དུ་ཞུ་ཡ་ཡིན། གསུམ་པ་དེ་ལ་ཡ། ད་ང་ཚོ་བཙན་བྱོལ་ནང་ལོགས་ཀྱི་གནས་སྟངས་དེ་རེད། ད་རེས་དེ་གི་ཐོག་ལ་ཡ་རྣམ་པ་ཚོ་གང་ག་མཐོང་བསྡད་ཡོད་ཀྱི་རེད། བོད་ཆོལ་ཁ་གསུམ་གྱི་སྐྱ་སེར་དབྱེ་བ་མེད་པར་བཙན་བྱོལ་ལ་མི་འབོར་གཅིག་ལྷག་ཡོད་ཟེར་གྱི་ཡོད་རེད། ལས་འགུལ་སྤེལ་མཁན་ག་ཚད་ཅིག་འདུག་ཉེ་ཆར་རྒྱ་ནག་གི་རྒྱ་གར་ལ་G20 ཚོགས་འདུ་ཚུགས་དུས་རྒྱ་ནག་གི་དཔོན་པོ་ཕེབས་དུས་སྐབས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལྡི་ལི་ལ་ལས་འགུལ་དཔེ་ཡག་པོ་སྤེལ་སོང་། ཐུགས་རྗེ་ཆེ། ང་ཚོ་གཞིས་བྱེས་བོད་མི་ཚོ་ལ་ཡ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ན་ལས་འགུལ་སྤེལ་དགོས་ཀྱི་རེད། བདེན་པ་བཤད་དགོས་ཀྱི་རེད། ཞུ་གཏུག་བྱེད་དགོས་ཀྱི་རེད་མ་གཏོགས་གདུང་སེམས་མཉམ་སྐྱེད་ཡོད་ད་ཟེར་ནས་ཞུ་གི་ཡ་དེ་འདྲས་ཀྱི་ཁྲི་ཕྲག་སྤུངས་འདི་ན་ནུས་པ་གང་ཐོན་གྱི་མ་རེད་བ། དེ་བྱེད་དུས་གཞོན་ནུ་དང་ལྷག་པར་དུ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཁེ་ན་ཌ་ལ་ཡ་སངས་རྒྱས་སྐྱབས་ཀྱིས་ཁེ་ན་ཌ་གི་མངའ་སྡེ་ཆ་ཚང་སྐོར་སྐྱོད་བྱས་རེད། རྣམ་པ་ཚོ་གང་གིས་གཟིགས་ཡོད་རེད། སེམས་ཚོར་ཡོང་ཡོད་རེད། ཨ་རི་ལ་ཡ་ཐུབ་བསྟན་ཆོས་ཉིད་ཟེར་ཡ་ཅིག་ལོ་གཅིག་རིང་ལ་རང་བཙན་གྱི་འབོད་སྒྲ་དང་འབྲེལ་བའི་ཐོག་ནས་ལས་འགུལ་སྤེལ་གྱི་ཡོད། རྒན་བག་གྲོ་གིས་ཨོ་སི་ཀྲི་ལི་ཡ་བོད་དོན་དང་དེ་གི་ཐོག་ནས་ལས་འགུལ་སྤེལ་གྱི་ཡོད། ད་ང་ཚོ་གདོང་འཇོག་དང་བོད་མི་ས་ཡ་དྲུག་གི་ཐོག་ནས་བཙན་བྱོལ་ལ་འབུམ་གཅིག་ལྷག་འབུམ་གཅིག་ཐོག་ནས་ལས་འགུལ་སྤེལ་མཁན་མི་གསུམ། ངོ་ཚ་གི་ཡོད་རེད། རྣམ་པ་ཚོས་ང་ངོ་ཚ་གི་འདུག་ང་རང་ཚོ་གང་ག་རེད་བ། དེ་ཡིན་དུས་གང་ལ་ཡ་ང་ཚོ་ད་ལྟ་བཙན་བྱོལ་གྱི་གནས་བབ་དེ། ཕྱི་གི་འཐབ་རྩོད་ལས་ནང་གི་འཐབ་རྩོད་ལ་ཡ་རང་ངར་ཆེ་བ་ཅིག་དང་འབད་བརྩོན་ཆེ་བ་བྱེད་ཡ་དེ་གི་ཐོག་ནས་དངོས་གནས་བློ་ཕམ་དགོས་ཡ་ཅིག་རེད་ཤག་དེ་ཡིན་དུས་གང་ལ་ཡ་ད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི། རིས་སུ་མ་ཆད་པའི་བླ་ཆེན་རྣམ་པ་ཚོས་ཀྱི་ཆོལ་ཁ་གསུམ་མཐུན་ལམ་གོང་བུར་རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད་ཟེར་བཀའ་སློབ་ཡང་ནས་ཡང་དུ་ཕེབས་ཀྱི་ཡོད། ཟེར་ནས་རེ་ཟུང་ཅིག་གི་ཞལ་ཤོད་དེ། ཤ་ལ་བརྗོད་ན་རི་ན་ཡ་རྐྱང་རྐྱང་བྱས་བསྡད་ན་མ་འོངས་པ་ལ་ང་ཚོ་གཅིག་སྒྲིལ་གང་འདྲ་ཅིག་ནུས་པ་སུས་སྤུངས་ཐུབ་ཀྱི་རེད། གོང་ས་མཆོག་གཙོས་པའི་བླ་ཆེན་རྣམ་པ་ཚོ་མེད་ན་ང་ཚོ་སུ་གི་བཀོད་པ་འགྲོ་གི་རེད། ད་ལྟ་ང་ཚོ་གོ་སྐབས་དེ་ཡོད་པའི་སྐབས་ལ་ཡ། ནང་ཁུལ་ལ་བགྲོ་གླེང་བྱེད་དགོས་ཀྱི་ཡོད་ན་རེད། རྡོ་སྒྲིལ་དགོས་ཀྱི་ཡོད་ན་རེད། ཟུར་པ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་། འོ་དེ་འོང་ད་དེ་ཅིག་ཞུ་དགོས་འདུག་ང་ཕྱོགས་མཐའ་ཁག་ལ་འགྲོ་བའི་དེ་འདྲས་ཀྱི་ཟུར་པ་རྣམ་པ་མ་ལབ་རོགས་བྱས། ང་ཡང་ཟུར་པ་ཡིན། རྣམ་པ་ཚོ་གི་བྱེད་སྟངས་དེ་ལ་ཡ་རྒྱབ་སྐྱོར་100%ཡོད། སེམས་ཤུགས་འདུག་ཟུར་པ་རྣམ་པ་ཚོ་དེ་ཡང་ང་ཚོ་ཡང་འཐེན་ཐུབ་ཀྱི་འདུག་ཟེར་མཁན་འདུག་འོང་ད་ཟུར་པ་ཁ་ཅིག་གི་ཐོག་ནས། ཞལ་ཤོད་ཉིན་ཆ་ཡང་མཐོང་གི་འདུག་སྔ་མ་ཡང་མཐོང་གི་འདུག་བ། དེ་བྱས་ཏེ་མི་འབའ་ས་ལ་ཤིང་བཤགས་དེ་ངས་ཟུར་པ་ཁ་ཤས་ཅིག་འདུག་དེ་ཚོས་ཀྱི་གཟབ་གཟབ་མ་བྱས་ན་བོད་ཕུང་ས་རེད་ད་ཟེར་བ་ངས་ད་རེས་འདི་འདུག་བྱས། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས།